འདི་རེད། ད་ལྟ་ཡ་ངས་དེ་ལ་ཡི་གེ་ཀློག་སྟངས་ཆུང་ཆུང་ཞིག་ཁྱེད་རང་ཚོ་ལ་ཡ་ཅིག་བཏང་དགོས། འདི་ཁྱེད་ཚོས་ཅིག་བྱས་ན་ཕན་པ་ཅིག་ཡོང་འགྲོ། ཡིན་ད། ད་ང་ཚོ་ཀློག་ཡ་འདི་ཀློག་ཡ་ཡིན་དེ་རིང་། དེ་སྐོར་བ་ངས་དེ་སྨྱུ་གུ་དེ་ཞིག་ལེན་དགོས། སྨྱུ་གུ་ལེན་ཚར་སོང་ན་དོན་ཆེན་ཚར་ཁོ་རེད། འོ་ཡ་ཆུ་ད་འགྲིགས། ད་དེ་ད། དེ་རེད་ད། ཏ་ལོག་ཏྲ། ཐ་ལོག་ཐྲ། ད་ལོག་དྲ། ན་ལོག་ནྲ། ཤ་ལོག་ཤྲ། ཀ་ཤ་ལོག་ཀྱྲ། འགྲིག་སོང་། ཨ་ནི་ངས་སྤྱིར་བཏང་གི་འདི་བ་དེ་ལ་ཡ། སྒྲ་ཀློག་སྟངས་འདི། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། ན་ར་བཏགས་ནྲ། ཨ་ནི་ཁ་ཁྱ་ཁ་ཡ་བཏགས་ཁྱ་ཟེར་བྲིས་འདུག་བ། འདི་སྒྲ་འདི་ཡི་གེ་འདི་སྒྲ་ཀློག་སྟངས་འདི་བྲིས་པའི་སྐད་ཆ་རེད། སྒྲ་བྲིས་པའི་སྐད་ཆ་རེད། ད་ཡི་གེ་མ་རེད་བ། ད་འདི་བ་འདི་ཡིན་ད། འདི་ཀློག་པ་ཡིན། འདི་ལ་ཡི་གེ་གཉིས་ཡོད་རེད། སྒང་ལ་ག་ཅིག་འདུག་བ། འདི་བ་གི་ཡི་གེ་ཚང་མ་ཧ་རེད། སྒང་འདི་ཡི་གེ་ད་ཁ་ཁ་འདུག་བ། ད་ཡིན་ད་ག་དང་ཧ་མཉམ་པོ་ཡོད་རྒྱུ་ཀློག་པ་རེད་ད། ག་ཧ་བཏགས་གྷ། ཛ་ཧ་བཏགས་ཛྷ། ཡང་ན་ཛ་ཧ་བཏགས་ཛྷ། དེ་ལ་ཛ་ཟེར་ཀློག་མཁན་འདུག་བ། ཁ་ཤས་ཀྱིས་ཛ་ཟེར་ཀློག་གི་འདུག་བ། འོ་འདི་ཡིན་ཙང་ངས་གཉིས་ཀ་ཀློག་ད་དེ་རེད་ད། དེ་ལ་ཡ། ད་ལོག་དྲ་ཧ་བཏགས་དྷྲ། འདི་ནི་ད་ཧ་བཏགས་དྷ། བ་ཧ་བཏགས་བྷ། འོ་འདི་འདྲའི་ཅིག་དང་པོ་འདི་གཅིག་པུ་ཅིག་ག་འདྲ་རེད་ད་མིག་ལྟ་ཡིན།